ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡོད། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཨ་མི་རི་ཀའི་གི་མེ་རི་ལན་མངའ་སྡེ་གི་གྲོང་ཁྱེར་བོལ་ཊི་མོར་དུ་ཡོད་པའི་ཇོན་ཧོབ་ཀིན་སི་གི་སྨན་རིགས་ཀྱི་གཙུག་ལག་སློབ་གྲྭ་ཆེན་པོ་དེའི་ནང་དུ་བོད་རིགས་དེང་དུས་ཀྱི་ཨེམ་ཆི་ཞིག་གིས་འཛམ་གླིང་ནང་དུ་གློ་ནད་དང་དེ་བཞིན་HIV་ཨེ་ཌི་སི་གིས་གཙོས་པའི་འགོས་ནད་ཁྱབ་གདལ་བཀག་འགོག་ཆེད་དུ་ཞིབ་འཇུག་གནང་བཞིན་པ་རེད། ཁོང་ནི་རྡ་ས་བོད་ཁྱིམ་ནས་སློབ་ཐོན་གནང་ནས་རྒྱ་གར་དུ་ཨེམ་ཆི་གི་ཕྱག་འཁྱེར་ཐོབ་གནང་འདུག་དེ་ནས་ཁོང་གིས་ཨ་མི་རི་ཀའི་གི་ཡོད་པའི་ཀ་ལི་ཧྥོར་ནི་ཡ་མངའ་སྡེ་གི་བྷར་ཀི་ལི་གཙུག་ལག་སློབ་གྲྭ་ཆེན་པོའི་ནང་དུ་ནད་ཡམས་དཔྱད་ཞིབ་ཀྱི་ཐོག་ཏུ་འབུམ་རམས་པའི་སློབ་གཉེར་ཕྱག་སོན་གནང་ནས་གྲུབ་འབྲས་བྱུང་བའི་བོད་རིགས་རིགས་གཅིག་རྐང་འཛིན་གནང་མཁན་ཞིག་ཡིན་པ་རེད་འདུག་ཁོང་ནི་ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་ཡིན་ཞིང་། ཁོང་ཐེངས་འདིའི་ང་ཚོའི་དཔྱད་གླེང་ལེ་ཚན་ནང་ཕེབས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ལ་ང་ཚོ་དཔྱད་གླེང་ཞུ་བ་ཡིན། ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་ང་ཚོའི་དཔྱད་གླེང་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཀརྨ་རྡོ་རྗེ་ལགས་ནི་སྐད་བཏང་བ་ཐུགས་རྗེ་གནང་། ལགས་སོ། ངས་ད་ལྟ་ངོ་སྤྲོད་རོབ་ཞུ་བ་ནང་བཞིན་བྱས་ད་གཙོ་བོ་དེ་ཁྱེད་རང་གིས་ད་ལྟ་ཞིབ་འཇུག་གནང་སྟེ་བྷར་ཀི་ལི་ལ་ཁྱེད་རང་འབུམ་རམས་ཀྱི་ཕྱག་འཁྱེར་གནང་ཡ་དེ་ཧ་ལམ་ད་ཅིག་འཛམ་གླིང་ཁྱོན་ཡོངས་ཀྱི་ནང་ལ་ནད་ཡམས་བཀག་འགོག་གི་དེ་ཐོག་ལ་ཞིབ་འཇུག་རྒྱ་ཆེན་པོ་གནང་ཡོད་ས་རེད། ད་དེ་རྒྱ་ཆེན་པོ་ཞེ་པོ་ཡིན་དུས་ཆ་ཚང་དུ་གསུང་ཐུབ་ཡ་མི་འདུག་སྟེ་དེ་དམིགས་ཡུལ་ག་རེ་འཛིན་ནས་ད་ཞིབ་འཇུག་འདི་གནང་བ་རེད་ལགས། ད་སྤྱིར་བཏང་ངའི་ལས་ཀ་གལ་ཆེ་ཤོས་གཅིག་དེ་འགོས་ནད་ཀྱི་ནད་གཞི་སྒང་ལ་ཡ་བྱེད་བསྡད་ཀྱི་ཡོད། དམིགས་བསལ་གྱི་དེའི་ནང་ལོགས་ནས་ད་ལྟ་གློ་ནད་ཊི་བི་ནད་གཞི་འདི་གཅིག་བྱས། ཨ་ནི་དེ་ནས་རེག་དུག་གི་ནད་གཞི་HIV་ཨེ་ཌི་སི། ད་འདི་གཉིས་སྒང་ལ་ཡ་ད་ལྟ་བར་དུ་ལོ་མང་པོ་ཅིག་རིང་ལ་ཤུགས་རྒྱབ་བྱས་བསྡད་ཡོད། ཨ་ནི་བྷར་ཀི་ལི་ལ་ཡ་ངས་འབུམ་རམས་པ་བྱེད་བཞིན་པའི་སྐབས་སུ་ངས་HIV་ཨེ་ཌི་སི་སྒང་ལ་ཡ་ཉམས་ཞིབ་བྱས་ཡིན། དམིགས་བསལ་གྱི་HIV་ཨེ་ཌི་སི་ན་ཚ་ཡོད་བཞིན་པ་དེ་ཚོའི་གི་མི་ཚེ་དེ་མི་ཚེ་གི་ད་རྒྱུ་ཆ་ནང་མ་སོང་ན་དེ་ག་འདྲས་ཡག་རུ་བཏང་དགོས་ཀྱི་ཡོད་མེད། ཁོང་ཚོའི་གི་ཚེ་དེ་ག་འདྲས་རིང་རུ་བཏང་ཐུབ་ཀྱི་ཡོད་མེད། སྨན་བཅོས་དང་དེ་འདྲས་ཀྱི་ཡར་རྒྱས་ཀྱི་ཐོག་ནས་འདིའི་སྒང་ལ་ངས་ཉམས་ཞིབ་བྱས་རེད། ཨ་ལེ། ད་ད་ལྟ་དེ་Johns Hopkins University་ལ་དམིགས་བསལ་གྱི་ད་ངས་ད་ལྟ་ཊི་བི་སྒང་ལ་ཡ་ཉམས་ཞིབ་བྱས་བསྡད་ཀྱི་ཡོད། འདི་ད་སྔོན་མ་ང་བདེ་ལེགས་སྨན་ཁང་བསྡད་པའི་སྐབས་སུ་ང་ལོ་6་ཙམ་རིང་ངས་ཊི་བི་དང་དེ་འདྲ་འབྲེལ་བའི་ཐོག་ནས་ལས་ཀ་བྱས་ཡོད་རེད། དམིགས་བསལ་གྱི་ད་ལྟ་ངའི་གི་ལས་ཀའི་སྡེ་ཚན་གཅིག་འདི་ད་བོད་པའི་གི་མི་འབོར་ནང་ལོགས་ནས་ཊི་བི་འདི་རྦད་རྩ་མེད་ཅིག་བཏང་ཐུབ་འདུག་བཏང་ཐུབ་མི་འདུག་ཨ་ནི་འདིའི་སྒང་ལ་ཡང་དམིགས་བསལ་གྱི་ཤུགས་སྣོན་ཞིག་བརྒྱབ་བྱས་ཉམས་ཞིབ་བྱེད་བསྡད་ཀྱི་ཡོད། ད་གཙོ་བོ་འདི་ལས་ཀ་དེ་འདྲས་ཅིག་རེད། ཨ་ལས་ལགས་སོ། དེ་ནས་ཌོག་ཊར་དཀོན་མཆོག་རྡོ་རྗེ་ལགས། སྤྱིར་བཏང་གི་ད་ལྟ་ཁྱེད་རང་གིས་བྷར་ཀི་ལི་ལ་ཉམས་ཞིབ་གནང་བའི་སྒང་ལ་ཡིན་པ་ཡིན་ནའི་གཅིག་དེ་ད་ཁྱེད་རང་གི་བརྗོད་གཞི་ཟེར་ནས་ཞིབ་འཇུག་གནང་ཡ་གཙོ་བོ་གཅིག་དེ་ད་གཅིག་གི་གློ་ནད་གཙོས་པའི་ནད་ཡམས་དང་ལྷག་དོན་དུ་ད་ད་ལྟ་རེག་དུག་HIV་ཨེ་ཌི་སི་གི་ནད་གཞི་དེ་ཨ་ནི་གཅིག་ད་ཆ་ཚང་གི་བཀག་འགོག་བྱེད་ཡ་དེ་དེ་གཅིག་སྒྲུབ་ཐུབ་ཡ་གི་གཅིག་དམིགས་ཡུལ་གཅིག་ངོས་འཛིན་གཅིག་གནང་གི་ཡོད་དམ་ལགས། ད་ད་ལྟ་ཆ་ལ་ཡ་སྔོན་མ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ཚན་རིག་གི་ཐོག་ནས་སྔོན་མ་ཡིན་པ་ཡིན་ན་HIV་ན་ཚ་ཅིག་ན་བ་ཡིན་ན་སྲོག་ཐོག་བཏང་བ་བཟོ་འདྲ་ཅིག་མིའི་གི་ཚོར་བ་ཡོད་རེད། ད་དེང་སང་HIV་ན་བ་ཡིན་ནའི་ཁོ་གཅིན་སྙི་ན་ཚ་བཟོ་འདྲ་དང་ཁྲག་ཤེད་ཀྱི་ན་ཚ་དེ་འདྲའི་འདྲ་བོ་འདྲ་བོ་ཅིག་ཆགས་ཡོད་རེད། གཅིན་སྙི་ན་ཚ་དང་ཁྲག་ཤེད་ན་ཚ་ལ་ཡ་རྦད་ཕུགས་ཀྱི་སྨན་བཅོས་གང་ཡང་ཡོད་མ་རེད། ཁོ་ན་ཚ་དེ་བཀག་བྱས་བསྡད་བསྡད་བྱས་ནི་ཁོ་འདུག་སེ་སྨན་ཟས་བསྡད་པ་ཡིན་ན་ཁོ་འགྲིག་འགྲོ་གི་ཡོད་རེད། ད་HIV་ན་ཚ་དེ་ད་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་བྱེད་ཀྱི་ཡོད་རེད། ཁོ་རྦད་སེམས་ཁྲལ་བཏང་ཡག་གི་སྨན་ཡོད་མ་རེད། དེ་ལས་ཁོ་སྨན་ཉི་མ་རྟག་པར་ཞིག་སྨན་རེའུ་གཅིག་གཅིག་གཅིག་ཟས་པ་ཡིན་ན་ཁོ་མི་ནམ་རྒྱུན་ནང་བཞིན་ཅིག་རྦད་ཆ་ཚང་ཁོའི་གི་མི་ཚེ་རིང་ཐུང་དེ་གཅིག་པ་མིན་པ་ཡིན་ན་ད་ག་ལ་གང་འཚམ་འདྲ་བོ་ཅིག་གནས་ཐུབ་ཡོད་རེད། བྱས་ཙང་ཡར་རྒྱས་ག་ལ་གང་འཚམ་ཕྱིན་ཡོད་རེད། ཉམས་ཞིབ་ད་དུང་མུ་མཐུད་ནས་འགྲོ་བཞིན་པ་རེད། ངས་ཏན་ཏན་འདས་པའི་ལོ་འབྱུང་འགྱུར་གྱི་ལོ་ཁ་ཤས་ནང་ལོགས་ལ་ཡ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་དེ་ནས་མཉམ་དུ་ཞུ་ཡ་གཅིག་དེ་ད་བོད་ནང་ལོགས་ལ་ཡ་ད་ལྟ་HIV་གི་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་ས་རེད། འདི་ད་མང་པོ་ཅིག་ང་ཚོས་ཧ་གོ་གི་ཡོད་མ་རེད། བོད་ནས་གྲངས་ཐོ་དེ་རག་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་གོ་ཡ་ད་དེ་འདྲས་ལ་ཡ་བལྟས་པ་ཡིན་ན་ས་ཆ་མང་པོ་ཅིག་ནང་ལོགས་ལ་ཡ་ད་ལྟ་ད་ཞ་ཁང་ཟེར་འོ་ར་ཚོང་ཁང་དེ་འདྲས་ལུས་གཟུགས་པོའི་ཚོང་ཁང་དེ་འདྲས་མང་རུ་ཕྱིན། ཨ་ནི་ཆང་རག་འཐུང་ས་གི་དེ་འདྲས་མང་རུ་ཕྱིན། ཨ་ནི་དེ་འདྲས་བྱེད་དུས་ཙམ་པ་རང་བཞིན་མེད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ན་ཚ་དེ་ཚོ་མང་བ་ཡོང་ཡ་གི་གཞི་རྩ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡ་གཞུང་དང་ད་དེའི་གི་ཐོག་ནས་དམིགས་བསལ་གྱི་ལས་རིམ་ཅིག་སྒྲིག་མ་ཐུབ་པ་ཡིན་ན་ན་ཚ་སྤྱི་ཚོགས་ནང་ལ་ཡ་དཀའ་ངལ་ཆེན་པོ་ཆགས་ཡ་གི་ཉེན་ཁ་ཡོད་རེད། ཨ་ནི་དམིགས་བསལ་གྱི་HIV་ཨེ་ཌི་སི་འགོག་ཐབས་ཀྱི་སློབ་སྦྱོང་དེ་ཡག་པོ་བྱས་བྱས་སྤྲད་མ་ཐུབ་པ་ཡིན་ན་དཀའ་ངལ་ཆེན་པོ་རེད། ཨ་ནི་དེང་སང་ངས་གོ་ཡག་ལ་ཡ་དམིགས་བསལ་ད་ལྟ་རྒྱ་ནག་ཏུ་ཨ་ནི་ཞང་ཚོ་མང་པོ་ཅིག་དེ་འདྲའི་ཡོང་བྱས་ཨ་ནི་བོད་པའི་གི་ད་ལྟ་ད་གཞོན་སྐྱེས་དེ་འདྲའི་མང་པོ་ཅིག་ལ་ཡ་ དམིགས་བསལ་གྱི་ད་ལྟ་དམིགས་བསལ་དབྱར་རྩྭ་དགུན་འབུ་འཐུ་ཡ་དང་དེ་འདྲས་ཀྱི་དུས་ཚོད་སྐབས་སུ་ཨ་ནི་དངུལ་དེ་འདྲས་མང་པོ་ཅིག་ཡོང་དུས་དེ་ཚོའི་གི་བེད་སྤྱོད་བཏང་བྱས་དེ་འདྲས་ཡོང་གི་ཡོད་པའི་སྐད་ཆ་དེ་འདྲས་གོ་སོང་། ད་དེ་ཚོ་བློ་འཚབ་ཆེན་པོ་རེད་ཤག་དམིགས་བསལ་གྱི་ཁ་ཤས་ད་འདོད་འགོག་ཤུབས་མ་གོན་ན་ད་འདོད་དངུལ་མང་ང་སྤྲད་ཡ་དེ་འདྲས་ཀྱི་གནས་སྟངས་དེ་འདྲས་ཅིག་ཡོང་གི་ཡོད་ས་རེད། འདི་ཚོ་དཔེ་ཉེན་ཁ་ཆེ་བོ་རེད། HIV AIDS ནད་གཞི་དེ་སྔོན་འགོག་ག་འདྲས་བྱེད་དགོས་ཡོད་རེད་ལབ་དུས། ཁོ་འབྲེལ་བ་བྱུང་པ་ཡིན་ན་འགོག་ཤུབས་ཡིན་གཅིག་མིན་གཅིག་གོན་དགོས་ཡོད་རེད། ཁྲག་གི་ཐོག་ནས་འགོས་སྲིད་ཀྱི་རེད། ཨ་ནི་ཕར་ཚུར་དམིགས་བསལ་ཁབ་དང་དེ་འདྲས་བརྒྱབ་དུས་ཙམ་པ་ཁབ་གསར་པ་གསར་རྐྱང་སྔོན་ནས་བེད་སྤྱོད་མ་བཏང་པ་དེ་འདྲས་བརྒྱབ་དགོས་ཀྱི་ཡོད་རེད། ཨ་ནི་འདིའི་མཉམ་དུ་ཉལ་ཐ་རིགས་ད་ཁབ་དེ་ལ་དེ་འདྲས་ཀྱི་ཐོག་ནས་བརྒྱུད་བྱས་བྱས་ཉལ་ཐ་བེད་སྤྱོད་བཏང་ཡ་དེ་དཔེ་ཉེན་ཁ་ཚ་བོ་རེད། འདི་ཁྱོན་ནས་རང་བྱེད་རྒྱུ་ཡོད་མ་རེད། ཨ་ནི་གཞན་དག་ཅིག་དེ་ཨ་མ་ནས་སྤུ་གུ་ལ་ཡ་འགོས་སྲིད་ཀྱི་རེད། བྱས་ཙང་ཨ་མ་ནས་སྤུ་གུ་སྐྱེ་བའི་སྐབས་སུ་HIV AIDS གལ་སྲིད་ཨ་མ་ལ་ཡོད་པ་ཡིན་ན་སྤུ་གུ་ལ་འགོས་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་ཨ་མའི་གྲོད་ཁོག་ནང་ལོགས་ལ་ཡ་ཕྲུ་གུ་ཡོད་པ་ཡིན་ན་ཨ་མ་HIV AIDS ནད་གཞི་འདུག་མི་འདུག་བརྟག་དཔྱད་བྱས་ཏེ་དཔེ་གལ་ཆེན་པོ་རེད། ཨ་ནི་དེ་ནས་གལ་ཆེ་ཤོས་གཅིག་དེ་རང་སོ་སོའི་གི་སྤྱོད་ལམ་དེ་རེད། དམིགས་བསལ་གྱི་ད་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་ཚོང་ཁང་རིགས་དང་དེ་འདྲའི་མང་པོ་ཞིག་ཆགས་ཡོང་དུས་ཙམ་པ་མིའི་སྤྱོད་པ་དེ་ཁོ་དེ་འདྲའི་གཞོན་སྐྱེས་དང་དེ་འདྲའི་གི་དབང་དུ་ཕྱིན་བྱས་ཨ་ནི་སྤྱོད་པ་དེ་འདྲ་མི་འདྲ་དེ་འདྲའི་ཅིག་ཆགས་གང་བྱུང་མང་བྱུང་ཡོང་མ་སྲིད་པ་མ་རེད། བྱས་ཙང་དེ་འདྲའི་ཐོག་ནས་སོ་སོས་ཤེས་བྱས་འོ་ད་དེ་ཚོ་རིགས་དེ་ངས་སྤྱོད་པ་སྤྱོད་ལམ་ཚོ་ཡག་པོ་མ་བྱས་པ་ཡིན་ན་དེ་འདྲའི་འདྲ་མི་འདྲ་ཡོང་སྲིད་རེད་བསམ་བྱས་སོ་སོ་ཚོད་དང་མ་བཟུང་ན་ཟིན་བྱས་ཚུལ་ཁྲིམས་ཡག་པོ་བསྟེན་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཞིག་བྱས་པ་ཡིན་ན་ཨ་ནི་ཁོ་ན་ཚ་དེ་སྤྱི་ཚོགས་ནང་ལོགས་ནས་བཀག་ཐུབ་རེད། ད་ལྟའི་ཆ་ལ་ཡ་HIV AIDS ནད་གཞི་དེ་ལ་ཡ་སྔོན་འགོག་གི་ཁབ་ཡོད་རེད་པས་ལབ་ན་སྔོན་འགོག་ཁབ་ཡོད་མ་རེད། བྱས་ཙང་སྔོན་འགོག་དེ་སོ་སོའི་གི་སྤྱོད་ལམ་རེད། བྱས་ཙང་ཁོ་HIV AIDS ནི་འགོས་སྟངས་དེ་ད་ནང་གི་ངས་ལབ་པ་ནང་བཞིན་ཕར་ཚུར་ལུས་འབྲེལ་ཐོག་ནས་འགོས་ཀྱི་ཡོད་རེད། བྱས་ཙང་དེ་ཡང་འགོག་ཤུབས་མ་གོན་པ་དེའི་བྱས་བྱས་འགོས་ཀྱི་ཡོད་རེད། བུ་དང་བུ་མོའི་འབྲེལ་བ། བུ་དང་བུའི་འབྲེལ་བ། ཨ་ནི་ཁྲག་གི་ཐོག་ནས་འགོས་ཀྱི་ཡོད་རེད། མ་ནི་དེ་ལ་འགོས་ཀྱི་ཡོད་རེད། བྱས་ཙང་དེ་ཚོ་གནད་འགག་ཟིན་བྱས་ཨ་ནི་དེ་ཚོ་མ་བྱེད་ཡ་ག་འདྲས་བྱེད་དགོས་འདུག་འདི་གཅིག་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གཞན་དག་གཅིག་ངས་ག་རེ་ལམ་སྟོན་བྱུང་ལབ་དུས་གལ་སྲིད་སྤྱི་ཚོགས་ནང་ལོགས་ལ་ཡ་HIV AIDS ན་མཁན་གྱི་མི་གཅིག་ཡོད་པ་ཡིན་ན་ཁོ་རང་ཡ་མཐོང་ཆུང་བཏང་ཡ་དེ་ཁྱོན་ནས་མི་འདུག་བྱས་ཙང་འདི་ཁོང་ཚོ་ལ་ཡ་རྒྱབ་སྐྱོར་བྱས་དེ་རེད་ཤག་HIV AIDS ནད་གཞི་དེ་ལག་པ་བཏང་བྱས་འགོས་ཀྱི་ཡོད་མ་རེད། འཐམ་བྱས་འགོས་ཀྱི་ཡོད་མ་རེད། བྱས་ཙང་དེ་ཚོ་གསལ་བོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ལེ། དེ་ནས་ཌོག་ཊར་དཀོན་མཆོག་ལགས་སྤྱིར་བཏང་གི་ད་ཅིག་གི་འགོས་ཚར་བ་ཡིན་པ་ཡིན་ན། ད་ཅིག་ད་ལྟ་ཁྱེད་རང་གསུང་ཡ་དེ་མང་པོ་ཅིག་ཏན་ཏན་རང་དེ་ད་ཀུན་སྤྱོད་དང་སྤྱོད་པ་དང་སྔོན་འགོག་དང་ད་སོགས་བརྗོད་པ་རེད། དེ་ཡིན་ནའི་འགོས་ཚར་བ་ཡིན་པ་ཡིན་ན་དེ་ནས་ག་རེ་བྱེད་དགོས་རེད་ལགས། བྱས་ཙང་ད་གལ་སྲིད་ནད་གཞི་འདི་འགོས་ཚར་བ་ཡིན་པ་ཡིན་ན་ཁོ་སྨན་ཁང་ལ་ཡ་ཕྱིན། ཁོའི་གཟུགས་པོའི་ནང་ལོགས་ལ་ཡ་འབུ་གི་གྲངས་ཉུང་དེ་མང་ལོས་རེད་ཤག་བལྟས། སོ་སོའི་གི་སྔོན་འགོག་གི་ནུས་པ་གི་ཚད་དེ་ག་པར་སླེབས་འདུག་བལྟས། ཨ་ནི་དེ་ཚོ་ཚང་མ་ལ་གཞིགས་བྱས་སྨན་བཅོས་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་རེད། གལ་སྲིད་སྨན་བཅོས་ཡག་པོ་ཅིག་བྱས་པ་ཡིན་ན་ཁོ་ནད་གཞི་འདི་སོ་སོ་གཟུགས་པོ་ཐང་བསྡད་ཀྱི་རེད། ཨ་ནི་ཚེ་རིང་ང་བསྡད་ཀྱི་རེད། ཨ་ནི་མཉམ་དུ་སོ་སོའི་གི་བཟའ་ཚང་ཡིན་པ་ཡིན་ནའི་རེད། སུ་མཉམ་དུ་འབྲེལ་བ་ཡིན་དེ་ཚོ་ལ་ཡ་ཕར་མ་འགོས་ཡ་གི་ཉེན་ཁ་དེ་ཆུང་བ་ཡོད་རེད། གལ་སྲིད་སོ་སོ་མི་གང་ཟག་ཅིག་ལ་ཡ་འགོས་པ་ཡིན་ན་འགན་ཅིག་ཡོད་རེད། སོ་སོའི་བཟའ་ཚང་དང་སོ་སོའི་གི་ད་དེ་འདྲའི་ཡར་མར་མ་བྱེད་སྔོན་ལ་ཁོ་གཙང་མ་གཙང་རྐྱང་ཅིག་ཁ་སང་ནས་བཤད་ཡ་དང་ཨ་ནི་ཁོ་སྔོན་འགོག་ཏག་ཏག་བྱེད་ཐུབ་ཡ་དང་བཟའ་ཚང་ལ་ཡིན་པ་ཡིན་ན་སློབ་སྦྱོང་སྤྲད་ཡ་དང་དེ་ཚོ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་HIV AIDS གནད་འགག་དེའི་སྒང་ལ་ཡ་དེ་རེད། ད་གཞན་དག་ཅིག་དེ་ལའང་ད་ལྟ་TB ནད་གཞི་དེའི་སྒང་ལ་ཡ་ངས་ཅིག་བཤད་འདོད་བྱུང་། གམ་ལ་དེ་ག་དམིགས་བསལ་དྲི་བ་དེ་འདྲ་གལ་ཨ་ཡིན་ན། ལའང་ད་ལྟ་དེ་ཁྱེད་རང་གིས་ད་ཅིག་ཉམས་ཞིབ་གནང་ཡ་གཙོ་བོ་གཅིག་དེ་ལྷག་དོན་དུ་ད་ཇོན་ཧོབ་ཀིན་གྱིས་ཁྱེད་རང་ངོ་སྤྲོད་གནང་ནང་བཞིན་གཙོ་བོ་དེ་ད་ལྟ་གློ་ནད་TB དེ་ཐོག་ལ་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་གནས་སྟངས་དེ་འཛམ་གླིང་ཁྱོན་ཡོངས་ལྷག་དོན་དུ་བོད་པའི་སྤྱི་ཚོགས་ཐོག་ལ་གནས་སྟངས་ག་འདྲ་ཆགས་ཡོད་རེད། ཌོག་ཊར་དཀོན་མཆོག་རྡོ་རྗེ་ལགས། ལའང་ད་ད་ལྟ་TB ནད་གཞི་འདི་སྔོན་མ་བོད་ནས་དང་པོ་ཚུར་ཡོང་དུས་ཙམ་པ་བོད་མི་ཧང་སང་ཡ་སྟོང་ཕྲག་ཕལ་ཆེར་གྲོངས་ཡོད་རེད། སྟོང་ཕྲག་མང་པོ་གྲོངས་ཡོད་རེད། ད་གྲངས་ཐོ་ཏན་ཏན་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་གནས་སྟངས་ཡར་རྒྱས་ཞེ་པོ་ཕྱིན་པ་རེད། མིའི་གི་སྤྱི་ཚོགས་ཀྱི་ད་ལྟ་དཔལ་འབྱོར་གནས་སྟངས་དང་དེ་ཚོ་ཚང་མ་ཡར་རྒྱས་ལ་བརྟེན་བྱས་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡིན་ནའི་བོད་པའི་ནང་ལོགས་ལ་ཡ་འཛམ་བུ་གླིང་བརྩིས་པ་ཡིན་ན་TB ནད་གཞི་དེ་ཚད་མཐོ་ཤོས་ཅིག་རེད་ཤག་ཡིན་པ་ཡིན་ནའི་ང་ཚོའི་སྤྱི་ཚོགས་དེ་ཆུང་ཆུང་རེད། ལོ་གཅིག་ནང་ལོགས་ལ་ཡ་TB ག་ཚོད་ཡོད་རེད་ཟེར་ན་500་ལྷག་ཕལ་ཆེར་ཡོད་མ་རེད། བྱས་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་ནས་ཤུགས་ཡག་པོ་ཅིག་བརྒྱབ་པ་ཡིན་ན་སྤྱི་ཚོགས་ནས་ངས་ཏན་ཏན་TB དེ་ཆ་ཚང་ཅིག་མེད་རྩ་མེད་བཏང་ཐུབ་ཡས་ཀྱི་ངས་གོ་སྐབས་ཅིག་མཐོང་གི་འདུག་ད་ལྟ། བྱས་ཙང་འདིའི་ཐོག་ནས་ད་ལྟ་བར་དུ་ང་ཚོ་TB ཉུང་རུ་བཏང་དགོས་འདུག TB བཀག་དགོས་འདུག་བཀག་དགོས་འདུག་ལབ་པ་མ་གཏོགས་TB དེ་རྩ་མེད་བཏང་དགོས་འདུག་ཟེར་བྱས་ང་ཚོས་བསམ་བློ་ངོར་བཏང་ཡོད་མ་རེད། ང་ཚོས་གོ་ཡོད་མ་རེད། སྐད་ཆ་བཤད་ཀྱི་ཡོད་མ་རེད། ད་ང་ཚོས་ག་རེ་བྱེད་ཀྱི་ཡོད་ལབ་དུས་ད་ལྟ་ངེད་ཀྱིས་ཉམས་ཞིབ་བྱས་བསྡད་དེ་ལས་གཞི་སྤེལ་བསྡད་དེ་ང་ཚོས་ད་ལྟ་ང་ཚོས་མཉམ་དུ་བདེ་ལེགས་སྨན་ཁང་དང་འཕྲོད་བསྟེན་ལས་ཁུངས་ཀྱི་མཉམ་དུ་ལྷན་དུ་འཛོམས་བྱས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཨ་ནི་ད་ལྟ་Johns Hopkins མཉམ་དུ་ང་ཚོ་ ཟུང་འབྲེལ་གྱི་འབྲེལ་བ་ཐོག་ནས་ཊི་བི་འདི་རྩ་མེད་རྦད་ཆ་ཚང་ག་འདྲས་བཏང་ཐུབ་འདུག་པས། བཏང་ཐུབ་ས་རེད་ཐུབ་ས་མ་རེད། ཏན་ཏན་ཐུབ་ས་རེད། ཨ་ནི་བཏང་ཐུབ་ཡོད་པ་ཡིན་ན་ང་ཚོ་ག་འདྲས་བཏང་གི་ཡིན་པས། ག་འདྲས་བཏང་གི་ཡིན་པས་ལབ་དུས་ང་ཚོ་སློབ་གྲྭ་ཁག་ཆ་ཚང་ནང་ལོགས་ནས་དགོན་སྡེ་ཁག་ཆ་ཚང་ནང་ལོགས་ལ་ཡ་ཕར་ཕྱིན་བྱས་ཨ་ནི་ཊི་བི་འདུག་མི་འདུག་བརྟག་དཔྱད་བྱས། ཨ་ནི་ཊི་བི་གི་ནད་རྟགས་ཏན་ཏན་ག་རེ་ཆགས་འགྲོ་གི་ཡོད་རེད་ལབ་དུས་གློ་ཡུན་རིང་པོ་བརྒྱབ་བསྡད། དམིགས་བསལ་གྱི་བདུན་ཕྲག་གཉིས་ལྷག་བརྒྱབ་ཡ། ཨ་ནི་འདིའི་སྒང་ལ་ཡ་ཚ་བ་ཡང་སེ་འབར་བསྡད་ཡ། གཟུགས་པོའི་ལྗིད་ཁོག་མར་ཆག་འགྲོ་ཡ། ཁ་ལག་གི་དང་ག་ཉུང་རུ་འགྲོ་ཡ། འདི་ཚང་མ་ཨ་ནི་ཊི་བི་གི་ནད་རྟགས་ཆགས་བསྡད་ཡོད་རེད། ཨ་ནི་གློ་བརྒྱབ་དུས་ལུས་པའི་ནང་ལོགས་ལ་ཡ་ཁྲག་ཐོན་ཡ། འདི་ཚོ་ཚང་མ་ཊི་བི་གི་ནད་རྟགས་ཆགས་བསྡད་ཡོད་རེད། གལ་སྲིད་བྱས་ཙང་འདི་ཚོ་གལ་སྲིད་སོ་སོ་ལ་ཡ་ཡོད་པ་ཡིན་ན་དམིགས་བསལ་གྱི་སློབ་གྲྭ་ཁག་ཏུ་ལ་ཡ་ཕྲུ་གུ་མང་པོ་ཞིག་མཉམ་དུ་བསྡད་དུས། དགོན་སྡེ་ཁག་ལ་མི་མང་པོ་ཞིག་མཉམ་དུ་བསྡད་དུས་གཅིག་ནས་གཅིག་ལ་འགོས་ཡས་ཀྱི་ཉེན་ཁ་དེ་དཔེ་ཆེན་པོ་རེད། ལས་སླ་པོ་རེད། བྱས་ཙང་འདི་གང་སྔ་སྔ་ཅིག་སོ་སོའི་སྨན་ཁང་ལ་ཡ་གློ་རྒྱག་པ་དང་སྨན་ཁང་ལ་ཡ་ཕྱིན་བྱས་ང་ད་ལྟ་གློ་རྒྱག་གི་འདུག་བརྟག་དཔྱད་བྱེད་དགོས་ས་རེད། བདུན་ཕྲག་གཅིག་ལྷག་གློ་རྒྱག་གི་ཡོད་ན་ཨ་ནི་འདི་སོ་སོ་སོའི་ངོས་ནས་ཐབས་ཤེས་ཅིག་བྱས་ཡོད་རེད། ལགས་སོ། བྱས་ཙང་ང་ཚོའི་གི་ཕར་དེ་འདྲས་ཕྱིན་ཨ་ནི་ལགས་སོ། དེའི་ཐོག་ནས་འདི་བྱས་ཡོད་རེད། ལགས་སོ། ཌོག་ཊར་ཀུན་བཏུས་ལགས། ངས་ད་དུས་ཚོད་ཐང་ནས་འདུག་ཟེར། ཡིན་ནའི་རྗེས་ལ་ང་ཚོས་དུས་ཚོད་ཏན་ཏན་རང་ཞུ་གི་ཡིན། དེ་བྱེད་དུས་ད་ང་ཚོས་དུས་ཚོད་དུ་བཞག་བྱུང་སོང་། ཨ་ནི་ང་ཚོའི་ད་ལྟ་དཔྱད་གླེང་ལེ་ཚན་འདི་ནང་ལོགས་ལ་ཌོག་ཊར་ཀུན་བཏུས་རྡོ་རྗེ་ལགས་དུ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། གསན་གཟིགས་གནང་མཁན་ཚོ་ང་ཚོའི་དཔྱད་གླེང་ལེ་ཚན་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ།